རྔ་བ་རྫོང་དུ་འབྱོར་སོང་། ཁྱབ་ཆེ་བའི་དབང་དུ་བྱས་ན། འདི་ནི་ངའི་ཕ་ཡུལ་ཡང་ཡིན། ལྟེ་ཁྲག་འཕོ་ས་ནི་རྫོང་དང་ཁ་ཐག་ཅུང་རིང་བའི་ལུང་ཁུག་ཅིག་ཡིན་མོད། ད་ལ་ཐུག་གི་བར་གྱི་མི་ཚེའི་དུས་ཚོད་ཕལ་ཆེར་རྫོང་མཁར་འདི་ནས་གཟབ་པས་ཕ་ཡུལ་དུ་བོད་ཀྱང་འགལ་ཆ་ཆེར་མེད། ཁ་དཔེ་རུ། ལྷ་སའི་སྒམ་མོ་ཇོ་བོ་མི་མཐོང་ཟེར་བ་ལྟར། རང་ཡུལ་གྱི་གནས་བྱིན་ཅན་དང་དགོན་སྡེ་གྲགས་ཅན་རྣམས་ཀྱང་ཆེར་ཤེས་ཀྱིན་མེད་མོད། རྫོང་མཁར་འདི་རུ་ཡང་གཡུང་དྲུང་བོན་དང་བཅས་པའི་གྲུབ་མཐའ་རིས་སུ་མ་ཆད་པའི་དགོན་སྡེ་40་ཞེ་གྲངས་ཤིག་ཡོད་ལ། གཡག་རུའི་ཇོ་བོ་དང་ཨ་ཝང་ཇོ་བོ། མཚམས་རིང་ཇོ་བོ་སོགས་ཀྱིས་མཚོན་པའི་བོད་མི་ཐུན་མོང་གི་མཇལ་སའི་ལྷ་རྟེན་བྱིན་ཅན་ཡང་མང་དུ་བཞུགས། པོད་200་ལྷག་གིས་གྲུབ་པའི་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་མཛད་པའི་མཁས་དབང་བློ་བཟང་སྨོན་ལམ་ཡང་རྫོང་མཁར་འདི་ནས་འཁྲུངས། རྔ་བའི་མིང་གི་ཐོགས་ཚུལ་ལ་ཡང་སྟོད་མངའ་རིས་ནས་ཆད་པའི་ལུགས་འཛིན་མཁན་དང་། ས་དབྱིབས་རྔ་དང་འདྲ་བའི་ཆ་ནས་རྔ་བ་ཞེས་ཐོགས་ཚུལ་སོགས་ཀྱི་ལུགས་འཛིན་པ་ཁ་ཤས་ཡོད་མོད། ཐམས་ཅད་ལོ་རྒྱུས་ཉམས་ཞིབ་པའི་སྒོས་ཀ་ལགས་ཀྱི་ངར་ལྟ་བུའི་ལས་ཀ་མི་འོས། གང་ལྟར་ན་ཡུལ་འདི་ཚོང་བྱེད་པའི་སྲོལ་རྒྱུན་གྱི་རྫོང་མཐུག་པས་འབྱོར་བ་ཅན་གྱི་ཚོང་བ་ཡང་མང་དུ་འདུག་ལ། རྫོང་གི་ཚོང་ལས་ཀྱི་ལྟེ་བ་ཕལ་ཆེར་རང་མིས་བཟུང་ཡོད། སྲོལ་རྒྱུན་འཛུགས་སྐྲུན་གྱི་ཆ་ནས་གྱང་ཁང་དར་ཆེ་ཞིང་། འདི་ཉིད་མིག་ལ་མཛེས་ཤིང་ལུས་ལ་འཕྲོད་ཁར། ཡུལ་ཕྱོགས་གཞན་དུ་ཡང་རྔ་བའི་གྱང་ཁང་ཟེར་ན་སྐད་གྲགས་ཡོད་པར་བཤད། ས་གནས་གཞན་གྱི་མིས་རྔ་བ་བཟང་ཡང་རྔ་མ་འཁྱོག་ཟེར་སྲོལ་ནི་གནའ་ནས་ཡོད་པར་འདུག་མོད། མྱི་ཡི་བཟང་ངན་དང་ཕྱི་ཐོག་སོགས་ནི་ཡུན་དུ་འགྲོགས་ན་ཤེས་འོང་བ་ཞིག་ཡིན་ངེས། ཁོམ་པ་དང་དུས་ཚོད་བྱུང་ན་ནི་ཡུལ་འདིའི་གནས་ཁྱད་པར་བ་དང་ས་སྐྱིད་པོ་སོགས་བྱེ་བྲག་ཏུ་རྗེས་མ་རྔ་བའི་ལོ་རྒྱུས་གླེང་བ་ལ་ཟས་ཀྱི་ཆ་ནས་རྩམ་པ་དང་། མི་སྣའི་ཆ་ནས་རྨེ་རྒྱལ་པོ་གཉིས་ནི་མ་གླེང་ཐབས་མེད་ཅིག་རེད་སྙམ། རྨེ་རྒྱལ་པོ་ཞེས་པའི་རྨེ་དེ་དྭགས་རྨེ་དང་རག་རྨེ་གང་འདྲའི་ཐད་ལ་དཔེ་ཆ་བ་དག་འདོད་ཚུལ་མི་མཐུན་པར་འདུག་མོད། ལོ་རྒྱུས་ཞེས་པ་ནི་ཕྱོགས་ཡོངས་ནས་ལྟ་དགོས་པ་ཞིག་ལས་སུ་ཞིག་གི་ཞབས་ཕྱི་སྒྲུབ་བྱེད་ཙམ་དང་། འཁོན་དུ་འཛིན་པའི་རྒན་པ་ཁ་ཤས་ཀྱི་ངག་སྒྲོས་ལྟར་འབྲི་ཆོག་པ་ཞིག་ཀྱང་མ་རེད་སྙམ། དུས་ཀྱི་འཕེལ་འགྱུར་གྱི་དབང་གིས་དུས་རབས་སྔོན་མའི་རྒྱལ་པོ་དག་ལ་གཏམ་བཤད་རེ་ནི་ཡོངས་ཁྱབ་ཏུ་ཡོད་པར་ངེས་མོད། རྩ་བའི་ཆ་ནས་རྨེ་རྒྱལ་པོ་ནི་བཙན་པོ་མགོ་ནས་གནོན་ཞིང་གཉོམ་ཆུང་འདམ་ནས་སྐྱོབ་མཁན་གྱི་རིགས་སུ་གཏོགས་པར་འདུག་རྨེ་རྒྱལ་པོའི་རྒྱལ་ཁང་གི་ཕྱིར་སོགས་ནི་ད་ལྟ་ཡང་ཡོད་པ་འདི་ལགས་ཤིང་། གྱང་གི་ཞེང་ཚད་ཆེ་བ་སོགས་རྒྱལ་པོའི་དགེ་མཚན་དུ་འཛིན་མཁན་ཡང་འདུག་མོད། འདི་ནི་མི་སེར་གྱི་ལག་གསར་གྱི་ཆེ་བསྟོད་དུ་བཞག་ན་འཚམ་པར་འདོད། གང་ལྟར་ན་ཁྱེད་རང་མདོ་སྨད་རྔ་བ་རུ་འབྱོར་ན། རྒན་པ་མགོ་དཀར་ནས་བྱིས་པ་ལོ་3་ཡན་དུ་རྨེ་རྒྱལ་པོ་ཟེར་ན་མི་ཤེས་མཁན་ཉུང་བའི་ཚོད་ཡིན་ངེས་ལ། ཁོང་དང་འབྲེལ་བའི་ཡིག་ངག་གཉིས་ཀྱི་ལོ་རྒྱུས་ཀྱང་མང་ཙམ་ཡོད་ཚོད་འདུག་མོད། ང་ནི་ལེ་ལོ་ཆེ་བས་ལོ་རྒྱུས་ཡིག་ཆ་གང་ལ་ཡང་མ་བལྟས། ངས་ལམ་འགྲོ་ཁོ་བོས་རྨེ་རྒྱལ་པོའི་རྒྱལ་ཁང་གི་འགྲམ་དུ་སླེབས་པའི་བརྙན་ལམ་འགྲེལ་བཤད་ཅིག་གི་ཚུལ་དུ་འདི་ཙམ་ཞུས་པ་ལགས།